ཆ་བཞག་རྡ་རམ་ས་ལའི་གནམ་གཤིས་ཡག་ཆ་བཞག་ལབ་ཤག་ང་ཚོ་པར་ཅི་རག་སོང་། ད་པར་ཅི་རག་ཡ་ལ་བསྡད་ས་ག་རེ་འགྲོ་འདུག་ལབ་ན་ATM ཀར་ཌི་ATM རྒྱུ་ལ། ATM ལས་ཉིན་དུ་སོང་མ་རྣམ་པ་ཚང་མ་ཡིན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཁྱེད་རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་ཡོད་པའི་རེ་བ་སྨོན་འདུན་ཞུ་གི། ང་བསྟན་འཛིན་ཡོང་ཡིན། ང་ཚོ་རྡ་རམ་ས་ལ་སླེབས་ནས་ད་བདུན་ཕྲག་གཅིག་ཕྱིན་ཡོད་རེད། ཡིན་དུས་ད་ང་ཚོ་སླེབས་ཚར་བ་བྱས་ནས་ཉི་མ་གཉིས་རྗེས་ལ་ཨ་ནི་གནམ་གྲུ་གི་ཡིག་ཚད་འདུག་ར་ཚར་རེད། དེ་རིང་ལྟ་བུ་ཆ་བཞག་ན་དགའ་ཡེ་གི་ཨ་ནི་དབྱར་གནས་དེ་ར་བ་ནི་དགའ་ཡེ་གི་ཐུགས་སྤྲོ་དེ་རེད་ཤག་ཉི་མ་གསུམ་ཚུགས་ཡོད་རེད། དེ་རིང་ཉི་མ་གསུམ་པ་དེ་ཆགས་བསྡད་ཡོད་རེད། ཡིན་དུས་སྐབས་སུ་དེ་རིང་ད་ང་བརྙན་ཐུང་ཅིག་དམིགས་བསལ་དེ་འདྲ་མེད་ར། ཡིན་དུས་ད་དེ་རིང་ང་ཚོ་ག་པར་འགྲོ་རེད་ཞུ་ཡིན་ན་ང་ཚོ་དེ་རིང་ཨ་ནི་ལྗང་གུ་དེ་ལ་ཕྱིན་པའི་གི་ཚོར་སྣང་གི་ཐོག་ལ་བརྙན་ཐུང་ཅིག་བཟོ་དགོས་བསམ་བྱུང་། འདི་དེ་རིང་བྱུང་མ་སོང་། ཅི་བྱས་ན་སང་ཉིན་གནངས་ཉིན་ཞིག་བཟོ་ཡ་ཡིན། རྣམ་པ་ཚོ་ཚང་མ་ཡང་ལ་བརྙན་ཐུང་ལ་མཉེས་པོ་བྱུང་བའི་རེ་བ་ཡོད། ངའི་བརྙན་ཐུང་འདི་རྣམ་པ་ཚོ་ཚང་མ་ཡང་ལ་ག་ཚོད་ཕན་ཐོགས་བྱུང་གི་ན་ཧ་མ་སོང་། ཡིན་ན་གང་མང་མང་ཕན་ཐོགས་བྱུང་བའི་རེ་བ་ཡོད། ཤ་ན་ད་ང་ཚོ་ག་པར་འགྲོ་གི་ཡོད་ལབ་ན་ད་ང་ཚོ་ང་ལ་ཤ་རོགས་ཀྱི་བེག་ལ་འདི་ཁྱེར་འགྲོ་གི་ཡོད། ད་ང་རང་བེག་ལ་དཔེ་ཆེན་པོ་འདུག་ར། དེ་ནང་ལ་ནི་ཀུ་ཤུ་བླུགས་བྱས། ཀུ་ཤུ་དང་ག་རེ་དེ་ཤིང་ཏོག་ཨ་མ་ར། ཤིང་ཏོག་ཨ་མ་བླུགས་བྱས་ནི་དེ། གྲང་མོ་དེ་ཁྱེར་བྱས་འགྲོ་གི་ཡོད། ག་པར་འགྲོ་གི་ཡོད་ལབ་ན། ATM ཁྱེར་བྱས་བྱ། ཨ་ནི་ག་འགྲོ་གི་ཡོད་ཧ་གོ་ཡོད། ང་ཚོ་ད་གཅིག་ལ་འགྲོ་ཡ་རེད་ད། ག་པར་ད། ཡོང་མི་འདུག་ཨ་ཡོ་དཀོན་མཆོག་མཁྱེན། ཁྲ་ལ་ཆ་རེད། ཁ་པར་ཅིག་བླུགས་བྱས། ངའི་པ་ཝར་བེང་ག་པར་བཞག་ཡིན། པ་ཝར་བེང་འདི་ན་ཡོད་བསམ་སོང་། པ་ཝར་བེང་ག་པར་རེད། ཅི་ག་རེད་ད། པར་ཅི་ག་ཅི་པ་ཝར་བེང་། ད་མི་འདུག་པ་ཝར་བེང་ག་པར་བཞག་རེད། ད་གིན་ན་པ་ཝར་བེང་འདི་ན་བཞག་ཡིན་ར། པ་ཝར་བེང་ལ་སྟེ། བརྙན་ཐུང་བཟོ་ཡ་གི་པ་ཝར་བེང་ག་པར་བཞག་རེད་ད་རང་ཧ་མོ། ཨ་ལེ་ལེ་ལེ། རག་སོང་། དེ་འོག་ལ་བརྙན་འདི་བཞག་འདུག་བ། འདི་རེད་ངའི་པ་ཝར་བེང་། པ་ཝར་བེང་འདིར་པ་ཝར་ཡོད་ན་གང་ཞིག་དེ། པ་ཝར་འདུག་ཏག་ཏག་བྱུང་ཤག་འདི་འདི་རང་ངའི་ཁ་ཅིག་སྐད་པར་ཆས་ཀྱི་པ་ཝར་བེང་རེད། འདི་དཔེ་ཡག་པོ་འདུག་ར། འོ་འདི་སབ་སི་ཀ་རའི་བར་ལ་ཐུགས་རྗེ་གནང་ཞུ་ཡིན་ད་ཡ། བརྙན་ཐུང་བཟོ་ཡ་གི་པ་ཝར་བེང་འདི་གནང་བྱས་དཔེ་ཡག་པོ་བྱུང་སོང་། པ་ཝར་བེང་དང་བརྙན་ཐུང་བཟོ་ཡ་གི་ག་ལབ་རེད། པར་ཆས་འདི་ཡང་དཔེ་ཡག་པོ་བྱུང་སོང་། ཨོ་ཐུགས་རྗེ་གནང་། ཨོ་ཁེ། མང་པོ་ཡོད་རེད་ད། ཧ་མོ་མང་དྲགས་ནས། ཡག་དྲགས་ནས་ཚོར་པོ་ཞིག་དཔེ་ཚོར་པོ་ཚོར་པོ་བཀྲུས་ཡོད་མ་རེད་ད། ཧ་མོ་ནག་པོ་ཉོས་ན་ག་རེ་ཁྱད་པར་ད་གོ་ཡ། ཚོར་པོ་ག་རེ་ཡོད་ཧ་གོ་མི་འདུག་འོ་དེ་ཅིག་ཧ་མོ་ནག་པོ་དཔེ་དགའ་གི་འདུག་རྡ་རམ་ས་ལའི་གནམ་གཤིས་ལྟ་བུ་ཆ་བཞག་ན་དེ་འདྲ་རེད་ཤག་ད། ད་ང་ཚོ་འདི་ལ་སླེབས་བྱས་བདུན་ཕྲག་གཅིག་ཕྱིན་གྱི་ཡོད་རེད། ད་དང་པོ་དང་པོ་སླེབས་དུས་ག་ཚོད་དེ་ཕ་གི་ནས་ད་ལྟའི་ཚ་བ་ནས་འདི་ནས་སླེབས་ར། གྲང་མོ་འདུག་དཔེ་གྲང་མོ་བྱས་ནས་དཔེ་འཁྱག་གི་འདུག་དེ་རིང་ལྟ་བུ་ཆ་བཞག་ན་དངོས་གནས་གྲང་མོ་ཡང་འདུག་ཡིན་ན་གནམ་གཤིས་ཡང་ཡག་པོ་རེད་ཤག་ད་ལོ་ད། ད་ལོ་དང་རྗེས་སུ་གནམ་གཤིས་དེ་ཡག་གི་ཆ་བཞག་རྡ་རམ་ས་ལའི་གནམ་གཤིས་ཡག་གི་ཆ་བཞག་ལབ་ཤག་ཨ་ནི་ད་ལྟ་ང་དེ་རོགས་པ་ཅིག་སྒུག་བསྡད་ཡོད། ག་པར་འགྲོ་གི་ཡོད་ལབ་ན་ད་ང་ཚོ་སྨན་ཁང་ཅིག་ལ་འགྲོ་དགོས་བསམ་སོང་། དེ་རིང་ད་དུས་ཚོད་ཡག་པོ་ཡོད་ར། ཨ་ནི་དེ་རིང་ག་ཡེ་མཐའ་མ་ག་རེ་མཐའ་མ་དེ་ཆགས་བསྡད་ཡོད་རེད། སང་ཉིན་ནས་ང་ཚོ་འཛིན་གྲྭ་འགྲོ་དགོས་རེད། སང་ཉིན་འཛིན་གྲྭ་འགྲོ་དགོས་ལབ་དུས། སང་ཉིན་གཅིག་བྱས་ན་ཉི་མ་གཉིས་ང་ཚོ་ལྗང་གུ་ལ་འགྲོ་མཁན་དེ་ཚོ་ལ་ཉི་མ་གཉིས་གུང་སེང་ཡོད་རེད། དེ་འདྲ་ཅིག་གསུངས་སོང་། གཅིག་བྱས་ན་གུང་སེང་ཡོད་རེད། ཡིན་དུས་དེ་རིང་ད་ང་ཚོ་ཕ་གི་ལ་སྨན་ཁང་ལ་བྱས་འགྲོ་གི་ཡོད། ཨ་ནི་རྗེས་ལ་ཐུག་ཡ། ང་རོགས་པ་བྱས་སྒུག་བསྡད་ཡོད། རོགས་པ་སླེབས་མི་འདུག་བའི། ནས་ཡར་འགྲོ་གི་ཡོད། ཁ་སང་ཕར་བརྒལ་བ། ཨ་ཙི། འདི་ཚང་ང་འདི་ལ་སྒུག་བསྡད། རོགས་པ་ལ་ག་ཞིག་ན་མོ་ཡ་ཅ་ལག་ཅིག་ལས་ཤག་ལབ་སོང་། འདི་ཅ་ལག་ལེན་ག་ཕྱིན་སོང་། ཡིན་དུས་ད་ང་ཚོ་སྨན་ཁང་ལ་ད་ལྟ་འདི་ནས་ཡ་གོམ་པ་རྒྱག་འགྲོ་གི་ཡོད། མར་བར་དུ་རེད། ཕ་གི་ནས་ང་ཚོ་མོ་ཊ་ནང་ཞོན་ནས་འགྲོ་ཡ་ཡིན། མ་ཞོན་ནས་ལབ་དགོས་རེད། འཛུལ་ནས་ལབ། མོ་ཊ་ནང་འཛུལ་ནས་འགྲོ་ཡ་ཡིན་ར། ཨོ། ད་མོ་ཊ་ཞོན་ན་འགྲོ་གི་རེད། མོ་ཊ་འཛུལ་ན་འགྲོ་གི་རེད། མོ་ཊ་འཛུལ་ན་འགྲོ་གི་རེད། चल वो यूट्यूबर चल। हाँ भैया। अरे रुको भैया। ओ, रुको, अच्छा, अच्छा, अच्छा। यूट्यूबर। यूट्यूबर। यूट्यूबर है हमारा। हाँ, भैया को पता है। हाँ, मैं देखता नहीं है। देखते हैं आप? अरे, अच्छा है तो। आज हम लोग जा रहे हैं यहाँ से, कहाँ जा रहे हैं? ताशे। ताशे जा रहे हैं। དཔེ་ཆུང་ཆུང་འདུག་ར། ཁ་སང་ཧའི་མ་ཆར་པ་དཔེ་མང་པོ་བརྒྱབ་ར། འོ་འདི་ཅི་ཙ་ནི་ཆ་ལམ་ཁ་དེ་འཕྲོ་བརླག་ཆགས་རེད། ཡིན་ན་འདི་ནས་མོ་ཊ་གཅིག་རང་གཅིག་འགྲོ་ཐུབ་ཀྱི་འདུག་འདི་ལ་ཁུ་འདི་ཡོད། ང་ཚོ་ད་འགྲོ་གི་ཡོད། འགྲོ་ཐུབ་སྟོན་གོ། ཨོ་ཡ་འདི་ནས་རེད་ཤག་ད་ང་ཚོ་རྡ་ཤོད་ལ་སླེབས་བསྡད་ཡོད། རྡ་ཤོད་ནས་དེ་ནས་དགོན་པ་ཡར་འགྲོ་གི་ཡོད། ད་ང་ཚོ་སྨན་ཁང་སླེབས་ཚར་སོང་། ད་ང་ཚོ་སྨན་ཁང་ལ་ག་དུས་སྐྱེལ་སྟངས་ཧ་གོ་མི་འདུག་འདི་ད་ང་ཚོ་ད་སྨན་ཁང་ལ་དེ་རིང་དེ་སྨན་ཁང་ལ་ད་ང་ཐེངས་དང་པོ་ཡིན། ངའི་རོགས་པ་ད་ཐེངས་མ་གཅིག་སླེབས་ཚར་ཡིན་ལ་སོ་ར། འདི་འབྱོར་སོང་། ད་འདི་ལ་གར་ས་ཛོ་ན་ཧོ་སི་པི་ཊལ་ཕྱི་ལ་སོང་། སྨན་ཁང་ལ་དང་པོ་སླེབས་ནས་ར་ཊོ་ཀེན་ཁོ་རང་ཧ་མ་གོ་ནས་དཀའ་ལས་འདུག་ད་ཊོ་ཀེན་ལེན་ག་འགྲོ་གི་ཡོད། ད་གར་སེ་སྟོན་འདི་ཚོ་ཅིག་ལེན་ར་ཡིན། ང་དེ་ང་ཚོ་དང་པོ་ཡིན་འདི་ག་སོ་ཧ་གོ་མི་འདུག་ར། མི་ལ་སྐད་ཆ་འདྲི་གི་འདྲི་གི་འགྲོ་གི། གཞི་ནས་ད་ཊོ་ཀེན། གཞི་ནས་ཊོ་ཀེན་སོ་ས་ལེན་ཐུབ་སོང་། ད་ཊོ་ཀེན་སོ་ལེན་ལ་ནི་ཨེབ་ཅིག་ཌའུན་ལོཌ་བྱེད་ཀྱི་འདུག་དེ་ལ་ཡང་ང་རང་ཚོ་ཚང་མ་ཨེ་ནི་ནད་པ་སུ་བསྟེན་ཡིན་པ་ཚང་མ་བསྟེན་དགོས་འདུག་ཡར་ཅིག་འགྲོ་གི་ཡོད། མར་ཅིག་འགྲོ་གི་ཡོད། སྐད་ཆ་འདྲི་གི་འདྲི་གི་ད་ཡང་ཡོད་ལ་ཡོད་ར། ཕ་གི་ཕ་གི་གང་ལ་ཡོད། ད་སྨན་ཁང་ཆ་ཚང་བཏོན་ཚར་སོང་། ད་སྨན་ཉོས་གཅིག་པུ་རེད་ཤག་ནས་འདི་ནས་ཡ། འགྲོ་རེད་དེ་བྱས་ནས་ཚུར་གཉིས་པ་སུ་མི་འདུག་ཨེ་ཊི་ཨེམ་ནས་གཏུག་པ་རེད། ད་གཏུག་ཚར་སོང་། ཤིན་ཏུ་ཨ་མ་ས་རེད་ཡ། ད་ཨེ་ཊི་ཨེམ་གྱི་ཡག་པོ་གཏུག་ཐུབ་ཀྱི་རེད་ད། ཨེ་ཊི་ཨེམ་ཡིན་ཨེ་ཊི་ཨེམ་ཀར་གྱི་ཨེ་ཊི་ཨེམ་གྱི་ལ་ཨེ་ཊི་ཨེམ་ཀར་དོ་འདི་གི་དེ་ནས་ཕྱིན་འདུག་གོ་རེད། ཝེ་ཝེ་ཝེ་འདི། དེ་ནས་ཡང་འཕྲོ་བརླག་བྱས་ན་དཔེ་ས་སན། ད། འདི་ཡིན་ང་ཚོ་ར་སུ་10་པ་ནས་ལེན་ཡིན། འདི་ནང་སྒུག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 ་ནས་ནི་ད་ལྟ་ཚར་སོང་། ད་སྨན་ལེན་ག་འགྲོ་གི་ཡོད། སྨན་ལེན་ག་འགྲོ་བྱས་ཨ་ནི་དེ་བྱས་ནས་ཡར་བྲོས་རེད། ང་གཉིས་ད་གིན་སྨན་ཉོ་ས་དེ་ནང་ལ་ཡོད་ས་རེད་བསམ་ནས་དཔེ་མང་པོ་སྒུག་ནས་བསྡད་པ་མ་རེད་ཤག་ཕྱི་ལོགས་རེད་འདུག་ཨ་ནི་དེ་ལ་སྨན་ཅིག་ཉོ། ཨ་ནི་མེག་ལོར་འགྲོ། ཡང་བསྐྱར་སྨན་རྩིས་ཁང་ལ་ཞིག་འགྲོ་གི་ཡོད། དེ་རེད། དེ་ལ་ཅི་ཡོད་ལ་སི་ཏ། ཨ་ཡོ། ཐང་ཆད་སོང་། ཡ་ད། ཨ་ནི་ཚར་སོང་། ད་ང་ཚོ་འདི་ནས་འགྲོ་གི་ཡིན། སྨན་ཁང་ལ་ག་དུས་སྐྱེལ་དང་ཧ་གོ་མི་འདུག་ར། བྱས་ཙང་ཨ་ནི། འཕྲོད་བསྟེན་ཡག་པོ་བྱེད་དགོས་དང་ཨ་ནི། གཟུགས་པོ་ལྕགས་པོ་བྱེད་དགོས་དཔེ་གལ་ཆེན་པོ་རེད་ཤག་འདི་རེད་ཅི་འདུག་འོ་འདི་གང་འདྲ་རེད། འདི་ནི། ཕ་གི་འོག་ལ་མོ་ཊ་རག་གི་མི་འདུག་ར། ཨ་ནི་སྒང་ལ་མོ་ཊ་རག་གི་ཡོད་ས་རེད། སྒང་ནས་འགྲོ་གི་ཡོད། ཧུ། ད་རྡ་རམ་ས་ལའི་གནམ་གཤིས་ག་ནས་མཐོང་གི་ཡོད་ན། རྣམ་པ་ཚོ་མཐོང་གི་ཡོད་ན་མེད་ན་ཧ་གོ་མ་སོང་། ལྟ་དགོས་ར། ཨོ་དེ་འདྲ་རེད་ཤག་ ད་ཤ་ལ་མི་མེད་འགྱོ་འགྲོ་འདུག་ད། མི་ཞེ་དྲག་མི་འདུག་མི་འདུག་ད་མི། སྟོང་པ་སྟོང་པ་རེད་ཤག་ད་ཤ་སྟོང་པ། ད་ང་ཚོ་མེག་ལོར་གན་ཇི་ལ་ཆ་ཚང་སླེབས་བསྡད་ཡོད་སོང་ཙང་། ཚང་མ་སྟོང་པ་འདྲ་བོ་མཐོང་གི་འདུག་སྔ་མ་ང་ཚོ་ད་ཤ་ལ་དཔེ་མང་པོ་སླེབས་ཀྱི་རེད། ཅ་ལག་ཉོ་ག་དེང་སང་བྱས་ན་མེག་ལོར་ལ་ཆ་ཚང་སླེབས་བསྡད་འདུག་ཡིན་དེ། མི་ཉུང་ཉུང་སླེབས་ཀྱི་ཡོད་ས་རེད་དེ་ལ། ད་མོ་ཊ་རག་སོང་། མོ་ཊ་ནང་ལ་བཟོས་རེད། ཡ། रास्ता है तो हम भी जाएंगे, कोई बात नहीं है। མོ་སུ་མི་འདུག་ང་ཚོ་ད་གིན་སོ་ཅུ་པ་ནས་སྨན་ཁང་ཕྱིན་ར། མི་མང་པོ་ཞིག་འདུག་འདི་སུ་འཁོར་སོང་། ད་མེག་ལོར་སླེབས་སོང་། མེག་ལོར་ཡང་བསྐྱར་སྨན་རྩིས་ཁང་ལ་སྨན་ཅིག་ཉོ་དགོས་ཡོད། ཧ་བ་འདི་ཉོ་ཡ་རེད། འདི་འདྲ་རེད། ལས་ཀ་ཆ་ཚང་ཚར་སོང་། ད་ང་ཚོ་ནང་འགྲོ་གི་རེད། དེ་རྣམ་པ་ཚང་མ་ཡང་ལ་བརྙན་ཐུང་ཉེ་བོ་བྱུང་རེ་བ་ཡོད། ཨ་ནི་མུ་མཐུད་ནས་གཟིགས་རོགས་གནང་། ད་ཐེངས་དང་པོ་གཟིགས་ཀྱི་ཡིན་ན་like, subscribe, comment གནང་རོགས་གནང་། ཡ་བའི་མཇལ་ཐུབ།